སྟེ། ནི། ནི། སྟེ། ནི། ལི། ལི། སྟེ། ཀི། སྟེ། ཁི། སྟེ། སྟེ། ཧི། ཧི། སྟེ། ཆི། ཆི་མ་རེད་ད། ཅི། ཡི། ཡི་མ་རེད། ཅི། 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 ཆི། ཆི་མ་རེད། ཅི། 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 ཨོ་ཅི། ཨོ། ཅི། དཔེ་བོ་ལོག་སོང་། ཐུགས་ཆེ་གནང་། 谢谢。你读得很好。那下一个。 ཕུན་ཚོགས་དབང་མོ་ཡིན་ད། ལགས། དེ་ག་འདྲས་ཀློག་དགོས་རེད། 声母。 ཨོ། 声母། 声母 ག་ཚོད་ཡོད་རེད། 23། ཨོ། 23། 声母 ལབ་ན་དོན་དག་ག་རེ་རེད། གསལ་བྱེད། ཨོ། གསལ་བྱེད། དེ་ག་འདྲས་ཀློག་དགོས་རེད། པོ། སྟེ། ཕོ། སྟེ། མོ། སྟེ། ཧྥོ། སྟེ། ཏི། ཏི། སྟེ། ཐི། ཐི། སྟེ། ནི། ནི། སྟེ། ལི། ལི། སྟེ། གི། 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 སྟེ། ཁི། ཁི། སྟེ། ཧི། ཧི། སྟེ། ཅི། ཅི། 哦，读得很好，很好。那下一个。 དཔེ་བོ་ལོག་སོང་། ཐུགས་ཆེ་གནང་། 谢谢。 ཨོ། བསྟན་འཛིན་དཔལ་སྒྲོན་ཡིན་ད། བསྟན་འཛིན་དཔལ་སྒྲོན། སྐད་ཆེ་རུ་གནང་། 打开声音。 ཡ། ཨོ་ཡ། དེ་ག་འདྲས་ཀློག་དགོས་རེད། 声母。 ཨོ། 声母། 声母 ག་ཚོད་ཡོད་རེད། 23། ཨོ། 23། 声母 ལབ་ན་དོན་དག་ག་རེ་རེད། གསལ་བྱེད། ཨོ། གསལ་བྱེད། ཨོ། དེ་ག་འདྲས་ཀློག་དགོས་རེད། པོ། པོ། སྟེ། ཕོ། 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 སྟེ། མོ། མོ། སྟེ། ཧྥོ། ཧྥོ། སྟེ། ཏི། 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 སྟེ། ཐི། ཐི། སྟེ། ནི། ནི། སྟེ། ལི། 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 སྟེ། ཀི། ཀི། སྟེ། ཁི། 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 ཨོ། ཁི། སྟེ། ཧི། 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 སྟེ། ཤི། ཤི་མ་རེད། ཅི། ཨོ། ཅི། ཨོ། དེ་གི་ཆ་དེ་ལ་ཅི་ལབ་རེད། ཅི། ཅི། ཨོ། ཅི། 哦，读得很好，谢谢。下一个。 དཔེ་བོ་ལོག་སོང་། ཐུགས་ཆེ་གནང་། ག་རེ་ད། ཨོ། ཨོ། དེ་སྐོ། ཨོ། བསྟན་འཛིན་ནོར་བདུན་ཡིན་ད། བསྟན་འཛིན་ནོར་བདུན། བསྟན་འཛིན་ནོར་བདུན་ལགས། 打开声音。 哎，别出现。 ཨོ་ཡ། དེ་སྐོ། ཨོ། མཐོང་གི་འདུག་ཨ། མཐོང་འདུག་དེ་ག་འདྲས་ཀློག་དགོས་རེད། 声母。 ཨོ། 声母། 声母 ག་ཚོད་ཡོད་རེད། 23། ཨོ། 23ཡོད་རེད། ཨ་ནི་ཤིང་མོ་དོན་དག་ག་རེ་རེད། གསལ་བྱེད། གསལ་བྱེད། ཨོ། དང་པོ་ག་འདྲས་ཀློག་དགོས་རེད། པ། པོ། པ། ཨོ། དེ། གཉིས་པ་དེ། ཕ། ཕོ། ཕོ། ཨོ། དེ། མོ། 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 དེ། ཕོ། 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 དེ། ཏོ། ཏོ། དེ། ཐོ། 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 དེ། ནོ། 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 དེ། ལོ། ལོ། དེ། ཀོ། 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 དེ། ཁོ། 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 དེ། ཧོ། ཧོ། དེ། ཅི། ཨོ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། དཔེ་ཡག་པོ་ཀློག་སོང་། 谢谢，你读得很好。དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། ཨོ་ཡ། ཡ། དེ་རྗེས་ལ་བསྟན་འཛིན་དབྱངས་སྒྲོན་ཡིན་ད། བསྟན་འཛིན་དབྱངས་སྒྲོན། བསྟན་འཛིན་དབྱངས་སྒྲོན། 打开声音。སྐད་སྤར་རོགས་བྱེད། སྐད་སྤར་རོགས་གནང་། ཨོ་ཡ། ཨོ། མཐོང་གི་འདུག་ཨེ། མཐོང་གི་མི་འདུག་མཐོང་གི་འདུག་ཨ། ཨོ། དེ་ག་འདྲས་ཀློག་དགོས་རེད། 声母。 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 声母ག་ཚོད་ཡོད་རེད། 23ཡོད་རེད་ཨ། 左前。 ཨོ། བསྟན་འཛིན་དབྱངས་སྒྲོན། ཁྱེད་རང་གོ་གི་འདུག་ཨ། བསྟན་འཛིན་དབྱངས་སྒྲོན། 23ཡོད་རེད་ཨ། 23ཡོད་རེད། 声母ལབ་ན་དོན་དག་ག་རེ་རེད། 23། 声母。 声母。 ཨོ། དོན་དག་དེ་གསལ་བྱེད་ཡིན་ལབ་དགོས་རེད། གསལ་བྱེད། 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 ཨོ། གསལ་བྱེད། དེ་ག་རེ་རེད། པོ། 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 དེ། ཕོ། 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 ཨོ། དེ། མོ། མོ། ཨོ། དེ། ཕོ། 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 ཨོ། དེ། ཏོ། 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 དེ། ཐོ། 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 དེ། ནོ། ནོ། དེ། ལོ། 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 དེ། ཀོ། ཀོ། དེ། ཁོ། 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 དེ། ཧོ། ཧོ། དེ། ཅོ། ཅོ་མ་རེད། ཅི། ཨོ། ཅི། ཨོ། ཅི། ཨོ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། 谢谢。你读得很好。དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། རྒན་བྱམས་པ་སེང་གེ། ཨ་ལ། འདི་སྒང་ལ་འདི་ཅི་སྟོན་འདུག་འདི་ལེན་དང་འདི་ལེན་དང་། ཨོ་ཀེ། རྒན་ལགས་འདི་མནན་ན་འགྲིག་གོ། འདི་ལྟ་བ་འདི་སྒང་ལ་འདི་མཐོང་གི་འདུག་རྒན་ལགས། འདི་སྐོར་སྐར་མ་གཅིག་གོ་འདི། འདི་ལྟ་བ་གཞུག་གུ་ལ་འདི་ཆེན་པོ་བཟོ་དགོས་རེད་བ། རྒན་ལགས་འདི་བྱེད་དེ་དེ། ཨ་ལེ། འདི་བ་ལ་ཡི་གེ་ཅིག་འདུག་འདི་ཚུར་ཐེ་ར་ནི་ཁོ་ཆེན་པོ་ཆགས་དེ། ཨ་ལེ། ལགས་སོ། ཨ་ཁུ་ས་རྒན་ལགས། ཧ་གོ་སོང་། ཡ་ཨོ་ཁེ། ཨོ་ཐུགས་རྗེ་ཆེ། མུ་མཐུད་འགྲོ་ཤག་མུ་མཐུད་འགྲོ་ཤག་གི་ལ། ཨོ་ཡ་ལགས་སོ། ན་འདི་རྗེས་ལ་ཡིན་ད། བསྟན་འཛིན་སྒྲོལ་མ་ཡིན་ད། བསྟན་འཛིན་སྒྲོལ་མ། བསྟན་འཛིན་སྒྲོལ་མ་ང་རང་ནས་མཉམ་དུ་ཀློག་ཡ་ཡིན་ད། གཞན་པ་དེ་ཚོ། ཨོ་བསྟན་འཛིན་སྒྲོལ་མ་ལ་ཚང་མ་ད་ད། ཨ་ནི་ཡག་པོ་ཀློག་གི་འདུག་ཨེ་ད་ད། དེ་ག་འདྲས་ཀློག་རེད། 声母。 ཨོ་声母། 声母 ག་ཚོད་ཡོད་རེད། 23། ཨོ་23ཡོད་རེད། 23ནང་ལ་ང་ཚོ་དེ་དང་པོ་བརྒྱད་དེ་གྲུབ་ཚར་ཡིན། དེ་ཡང་གྲུབ་ཚར་ཡིན་པ། ཨོ་དེ་དང་པོ་དེ་ག་འདྲས་ཀློག་རེད། ག་འདྲས་ཀློག་རེད། པོ། པོ། དེ། ཕོ། ཕོ། དེ། མོ། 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 དེ། དེ། ཧྥོ། ཧྥོ། དེ། ཏི། ཏི། ཐི། ཐི། དེ། ནི། དེ། ལི། ལི། དེ། ཀི། ཀི། དེ། ཁི། ཁི། དེ། ཧི། ཧི། དེ། ཅི། ཅི། ཨོ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། 你读得很好，谢谢。 ན་བསྟན་འཛིན་ལྷ་སྒྲོན། 打开声音། སྐད་སྤར་ད། གོ་གི་འདུག་ཨེ། ཡ། ཨོ་ཡ། ང་རང་ནས་མཉམ་དུ་ཀློག་ཡིན་ད། དེ་ག་འདྲས་ཀློག་རེད། 声母。 声母། 声母 ག་ཚོད་ཡོད་རེད། 23། 23། དོན་དག་ག་རེ་རེད། གསལ་བྱེད་ཡིན་ལབ་དགོས་རེད་ཨ། གསལ་བྱེད། དེ་ག་འདྲས་ཀློག་རེད། པོ། པོ། དེ། པོ། ཕོ། ཕོ། དེ། མོ། མོ། དེ། ཧྥོ། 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 དེ། ཏུ། ཏི། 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 དེ། ཏི། དེ་ག་རེ་རེད། དེ་ཏི་མ་རེད་ད། ཐི། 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 དེ་དེ་དྲག་པོ་ཀློག་དགོས་རེད། ཐི། ཐི། དེ། ནི། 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 དེ། ལི། ལི། དེ། ཀི། དེ་ག་རེ་རེད། ཀི། ཀི། དེ། ཁི། དེ། ཧི། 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 དེ། ཅི། ཅི། ཨོ་ཡ། ཅི། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། 谢谢。读得很好。 ན། ཐུབ་བསྟན་བདེ་སྒྲོན་ཡིན་ད། ཐུབ་བསྟན་བདེ་སྒྲོན། 打开声音། སྐད་སྤར་ད། ཨོ་ཡ། ང་རང་ནས་མཉམ་དུ་ཀློག་ཡ་ཡིན་ད། དེ་ག་འདྲས་ཀློག་དགོས་རེད། 声母。 ཨོ། 声母。声母。声母 ཀློག་ད། 声母。 ཨོ། 声母。 ཨོ། ག་ཚོད་ཡོད་རེད། 声母。 23། ཨོ། 23ཡོད་རེད། 声母 ལབ་ན་དོན་དག་ག་རེ་རེད། གསལ་བྱེད། ཨོ། གསལ་བྱེད་ལབ་དགོས་རེད། ཨོ། དང་པོ་དེ་ག་འདྲས་ཀློག་དགོས་རེད། པོ། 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 ཨོ། དེ། ཕོ། ཕོ། ཨོ། དེ། མོ། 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 དེ། ཧྥོ། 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 ཨོ། དེ། ཏི། ཏི། ཨོ། ཐི། ཐི། ཨོ། དེ། ནི། ནི། ཨོ། ཨོ། དེ། ལི། ལོ། ལོ། ཨོ་དེ། དེ་ག་རེ་རེད། གོ། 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 དེ། ཁོ། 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 དེ། ཧོ། ཧོ། དེ། ཅི། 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 ཨོ། དཔེ་བ་ལོག་སོང་ཐུགས་རྗེ་གནང་། དཔེ་བ་ལོག་སོང་ཐུགས་རྗེ་ཆེ། 谢谢。你读得很好。ཚང་མ་ལོག་སོང་ཨ། ཚང་མ་ལོག་སོང་ཨེ། ཨོ་ཡ་ད་གི་མི་འདུག་ཨ། ན་འོ་ལ་ཡིན་ད། ངའི་སྤུན་ཀྱག་ཨ་འགྲོ་ལོག་མ་སོང་། ལོག་མ་སོང་ཨེ། ཚོ་ལོག་མ་སོང་། ང་། དེ་ལ་ཕ་ཧོ་ལ་པོ་ཁ་ཤི་འདུག་སུ་ལོག་མ་སོང་། ཧོ་ལ་གོ་གོ་དེ་ཚོ། དེ། དེ་ཧོ་ཧོ་ལ། དེ། དིན་སི་ལམ་སྒྲོན། ང་ལོག་མེད་ད་ལྟ། ཨ་རེ་རེད་པས། ཨོ་དགོངས་དག་དགོངས་དག་དིན་སི་སྒྲོལ་དཀར་ཡིན་ད། དགོངས་དག་དེ་ག་འདྲས་ལོག་རེད། 声母。 ཨོ་声母。 声母。 ཨོ་声母ག་ཚོད་ཡོད་རེད། 23། ཨོ་23ཡོད་རེད། 声母ལབ་ན་དོན་དག་ག་རེ་རེད། གསལ་བྱེད། ཨོ་གསལ་བྱེད་ཡིན་ལབ་དགོས་རེད་ཨ། དེ་ག་འདྲས་ལབ་དགོས་རེད། པོ། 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 དེ། ཕོ། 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 དེ། མོ། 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 དེ། ཧྥོ། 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 ཨོ་དེ། ཏ། ཏ། དེ། ཐ། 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 དེ། ན། ན། དེ། ལ། ལ། དེ། ཀ། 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 དེ། ཁ། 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 དེ། ཤ། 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 དེ། ཅི། ཡི་མ་རེད་ད། ཅི། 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 ཨོ། དེ་གི་མིང་ཇ་དེ་གི་མིང་ལ་ཅི་ལབ་རེད། ཅི། ཅི། ཨོ་ཡ། ང་དེ་རྗེས་ལ་སུ་ལོག་ཡོད་མ་རེད། ང་ལོག་ཡོད་མ་རེད། ང་ལོག་མེད། ལས་བསྟན་འཛིན་སྒྲོལ་སྒྲོན་ལོག་ཡོད་མ་རེད། སུ་ལོག་ཡོད་མ་རེད། དང་པོ་དེ། ཨ་ལས། ན་ང་རང་ནི་མཉམ་དུ་ལོག་ཡ་ཡིན་ད། སྐད་པར་ད། ཨོ་ཡ། དེ་ག་འདྲས་ལོག་རེད། ང་། སུ་ལོག་དགོས་རེད། ཨོ། ལེགས་པོ། ད་ལྟ་སུ་ལ་དེ་ཡོད་རེད། སུ་ལ་དེ་ཡོད་རེད། དང་པོ་དེ། བསྟན་འཛིན་ཝེ་ཀྲུན། ལོག་ས་ཡིན་པས། ལོག་མེད། ཨོ། བསྟན་འཛིན་ཝེ་ཀྲུན་ཡིན་ད། ང་རང་ནི་མཉམ་དུ་ལོག་ཡ་ཡིན་ད། ང་རང་ནི་མཉམ་དུ་ལོག་ཡ་ཡིན་ད། དེ་ག་རེ་རེད། དེ་ག་འདྲས་ལོག་རེད། 声母。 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 ཨོ། 声母。 声母。 ཨོ། དེ་ག་ཚོད་ཡོད་རེད། 声母。 23། ཨོ། 23ཡོད་རེད། 声母ལ་དོན་དག་ག་རེ་རེད། གསལ་བྱེད། གསལ་བྱེད། ཨོ། དེ་ག་འདྲས་ལོག་རེད། པོ། པོ། དེ། པོ། ཕོ། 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 ཨོ། དེ། མོ། མོ། ཨོ། དེ། ཧྥོ། ཧྥོ། དེ། ཏོ། ཏོ། དེ། ཐོ། ཐོ། ནོ། ནོ། དེ། ལོ། ལོ། དེ། ཀོ། ཀོ། དེ། ཁོ། ཁོ། དེ། ཤོ། མ་རེད། ཤོ། ཧི། ཧི། ཏེ། ཅི། ཅི། ཨོ། དཔེ་ཡག་པོ་ཀློག་སོང་ཐུགས་ཆེ་གནང་། 谢谢，你读得很好。ན་ཚང་མ་ཀློག་ཚར་ཡིན་པས། ཀློག་མ་སོང་། ཚར་སོང་ཨ། ཚང་མ་ཀློག་ཚར་ཡིན་པས། ཨོ་ན། ཨོ་ལ་དེ་ལ་ཡིན་ད། རྒན་ལགས་ད་ལྟ་སྤུ་གུ་གཅིག་ལྷག་འདུག་སྤུ་གུ་གཅིག་ལྷག་འདུག་སུ་རེད། སུ་ལྷག་འདུག་སུ་རེད། ལབ་ད། སུ་ལྷག་འདུག་རེད། ང་རེད། ཨོ་ན་ང་རང་གཉིས་མཉམ་དུ་ཀློག་ཡ་ཡིན་ད། ཨོ་དེ་ག་འདྲས་ཀློག་རེད། 声母། ཨོ་声母་ལ་དོན་དག་ག་རེ་རེད། གསལ་བྱེད། ཨོ་གསལ་བྱེད། ག་ཚོད་ཡོད་རེད། 23། ཨོ་23་ཡོད་རེད། དེ་ག་འདྲས་ཀློག་རེད། པུ། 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 དེ། ཕུ། ཕུ། དེ། མུ། མུ། དེ། ཧྥུ། ཧྥུ། དེ། ཏུ། ཏུ། དེ། ཐུ། ཐུ། དེ། ནུ། ནུ། དེ། ལུ། ལུ། དེ། ཀུ། ཀུ། དེ། ཁུ། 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 དེ། ཧུ། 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 དེ། ཅི། ཅི། ཨོ་དཔེ་ཡག་པོ་ཀློག་སོང་ཐུགས་ཆེ་གནང་། 读得很好，谢谢。 ཐུགས་ཆེ་གནང་། ན་ཚང་མ་ཀློག་སོང་ཨེ། མ་ཀློག་མཁན་ཡོད་པས། མ་ཀློག་མཁན་ཡོད་ན་ལབ་ཤོག་ཨ། ཚང་མ་ཀློག་ཚར་ཡིན་པས། ཚང་མ་ཀློག་ཚར་རེད་ཨ། ཨོ་ཡ། ཚང་མ་ཀློག་ཚར་རེད་ཨ། ཡ། དེ་ལ་ཡིན་ད། ཨོ་ལ། ཤི་ཏི། ང་གཅིག་ཀློག་ཡ་ཡིན་ད། ཁྱེད་རང་ཚོ་ཡག་པོ་གཟིགས་རོགས་གནང་། ཆི། ཤི། ཀྲི། ཁྲི། ཆི། ཤི། ཀྲི། ཁྲི། ཆི། ཤི། ཀྲི། ཁྲི། ཨོ་ཡ། སོ་ང་མཉམ་དུ་ཀློག་ཡ་ཡིན་ད། བསྟན་འཛིན། རིང་ས་ཡིན་ད། ང་རང་གཉིས་མཉམ་དུ་ཀློག་ཡ་ཡིན་ད། ང་རང་གཉིས་མཉམ་དུ་ཀློག་ཡ་ཡིན་ད། བསྟན་འཛིན་རིང་ས། ཨོ་ཡ། ཆི། ཆི། དེ། ཆི། ཤི། ཨོ་དེ། ཤི། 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 ཨོ་དེ། ཁྲི། ཁྲི་མ་རེད། ཀྲི། ཀྲི། ཨོ་ཀྲི། ཀྲི། ཨོ་དེ། ཁྲི། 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 ཨོ་ཁྲི། དཔེ་ཡག་པོ་ཀློག་སོང་ཐུགས་ཆེ་གནང་། 你读得很好。དཔེ་ཡག་པོ་ཀློག་སོང་། 下一个。བསྟན་འཛིན་སྒྲོལ་དཀར། བསྟན་འཛིན་སྒྲོལ་དཀར། 打开声音། སྐད་པར་ལྟ། ཨོ་ཡ། ལགས་སོ། དེ། ཤི། ཆི། ཆི། ཤི། དེ། ཤི། ཀྲི། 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 དེ། ཧྲི། ཧྲི། ཁྲི། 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 ཨོ། དཔེ་ཡག་པོ་ཀློག་སོང་ཐུགས་ཆེ་གནང་། དེ་རྗེས་ལ་ཡིན་ད། ཐུབ་བསྟན་རྗེ་དྲུང་། ཐུབ་བསྟན་རྗེ་དྲུང་ཡིན་ད། ང་རང་གཉིས་མཉམ་དུ་ཀློག་ཡ་ཡིན། 打开声音。 ཆི། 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 ཨོ། ཆི། ཨོ་དེ། ཤི། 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 ཨོ། ཀྲི། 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 ཁྲི། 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 ཨོ། ང་རང་ནི་ཡང་དེ་ཡིན་ད། ཡང་བསྐྱར་ཀློག་ཡིན་ད། ཅི་ག་རེ། ཆི། ཆི། ཨོ་དེ་ཤི། ཤི། ཨོ་དེ། ཀྲི། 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 ཨོ། ཁྲི། ཁྲི། ཨོ། ཁྲི། ཁྲི། ཨོ་དེ་སྤུ་གུ་དེ་ཁ་ལག་ཟ་འདུག་ཨ། ཁ་ལག་ཟ་ཡ་ལ་ཁྲི་ལབ་པ་རེད། ཁྲི། ཁ་ལག་ཟ་བ་ལ་ཁྲི་ལབ་པ་རེད་ལོ། ཡ་ཡ། 你读得很好། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། ཐུགས་རྗེ་གནང་། བསྟན་འཛིན་དཔལ་སྒྲོན། ཨོ་ཡ། བསྟན་འཛིན་དཔལ་སྒྲོན། བསྟན་འཛིན་དཔལ་སྒྲོན་ཡིན་ད། བསྟན་འཛིན་དཔལ་སྒྲོན། 打开声音。 ཆི། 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 ཤི། ཤི། ཀྲི། ཀྲི། ཁྲི། ཆུ། ཁྲི། ཁྲི། ཨོ་ཡང་བསྐྱར་ཡིན་ད། ཆི། ཆི། ཤི། ཤི། ཀྲི། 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 དེ། ཁྲི། ཁྲི། ཁྲི་མ། ཁྲི། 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 ཁྲི་མ་རེད། ཁྲི། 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 ཨོ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། 谢谢，你读得很好。那下一个，下一个是谁？ བསྟན་འཛིན་ནོར་བདུན། བསྟན་འཛིན་ནོར་བདུན་ཡིན་ད། ང་རང་ནི་མཉམ་དུ་ཀློག་ཡིན། ཡ། ཆི། ཆི། ཤི། ཤི། ཀྲི། ཀྲི། ཁྲི། ཁྲི། ཡང་བསྐྱར་ཡིན་ད། ཆི། ཆི། ཤི། ཤི། དེ། ཀྲི། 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 ཁྲི། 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 ཨོ་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། 谢谢，读得很好。 བསྟན་འཛིན་གཡུ་འབྲུག། བསྟན་འཛིན་གཡུ་འབྲུག། 打开声音。 ང་རང་ནི་མཉམ་དུ་ཀློག་ཡ་ཡིན། དེ་ག་འདྲ་བཟོ་རེད། ཆི། ཆི། ཤི། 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 དེ། ཀྲི། ཀྲི། དེ། ཁྲི། ཁྲི། ཨོ། དེ་ག་འདྲ་བཟོ་རེད། ཆི། ཆི། ཤི། ཤི། དེ། ཀྲི། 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 དེ། ཁྲི། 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 ཨོ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། 谢谢。 དཔེ་ཡག་པོ་ཀློག་སོང་། ད་དེ་རྗེས་ལ། སུ་རེད། བསྟན་འཛིན་ལེགས་སྒྲོན། བསྟན་འཛིན་ལེགས་སྒྲོན། བསྟན་འཛིན་ལེགས་སྒྲོན་ལགས། ཨོ་ཡ། ང་རང་ནི་མཉམ་དུ་ཀློག་ཡ་ཡིན་ད། བཟང་པོ་ལགས་ཁོ་ལ་ལྟ་རོགས་གནང་། ཡག་པོ་ཀློག་གི་འདུག་ཨེ་ད་ད། ཨོ་ཡ། དེ་ག་འདྲས་ཀློག་རེད། ཆི། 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 ཨོ། ཤི། ཤི། ཨོ། ཀྲི། ཀྲི། ཨོ། ཁྲི། ཁྲི། ཨོ། ཆི། ཆི། ཨོ། ཤི། ཤི། ཀྲི། ཀྲི། ཁྲི། ཁྲི། ཨོ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། 你读得很好，谢谢。 དེ་རྗེས་ལ་སུ་རེད། བསྟན་འཛིན་དཔལ་སྒྲོན། བསྟན་འཛིན་འོད་སྒྲོན། 打开声音。 ཡ། ཨོ་ཡ། ང་རང་ནས་མཉམ་དུ་ལབ་ཡ་ཡིན། ཆི། ཆི། དེ་ཤི། ཤི། དེ་ཀྲི། ཀྲི། དེ་ཁྲི། ཁྲི། ཨོ་དེ་ཆི། ཆི། དེ་ཤི། ཤི། ཨོ་དེ་ཀྲི། ཀྲི། དེ་ཁྲི། ཁྲི། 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 ཨོ་དཔེ་བ་ལགས་སོ། ཐུགས་རྗེ་གནང་། ཐུགས་རྗེ། 下一个。 ཕུན་ཚོགས་དབང་མོ། ཕུན་ཚོགས་དབང་མོ་ལགས། ལགས། ང་རང་ནས་མཉམ་དུ་ལབ་ཡིན། དེ། ཆི། ཆི། ཤི། ཤི། ཀྲི། ཀྲི། ཁྲི། ཁྲི། ཡང་བསྐྱར་ཡིན་ད། ཆི། ཆི། ཤི། ཤི། ཀྲི། ཀྲི། ཁྲི། ཁྲི། ཨོ་དཔེ་བ་ལགས་སོ། ཐུགས་རྗེ་གནང་། ན་ཚང་མ་ལོག་སོང་ཨ། ལ་མི་འདུག་ཨ། དགེ་ལགས། ལ། གསུངས་ད། ད་ལྟ་ཀློག་མེད། ལ། ད་ལྟ་ཀློག་མེད། དགེ་ལགས། ཀློག་ཨ་ལེ་ཨང་། ང་ཡི་ཀློག་མེད། རེད་པས། ན་དང་པོ། ཙི་ད་བསྟན་འཛིན་ཁྱེད་རང་མིང་ག་རེ་རེད། བསམ་གཏན། ཨོ་བསམ་གཏན་རེད། ཨོ་ཡ། ཨོ་བསམ་གཏན། བསམ་གཏན་ང་རང་ནས་མཉམ་དུ་ལབ་ཡིན་ད། ཆི། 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 དེ་ཤི། ཤི། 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 ཀྲི། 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 ཁྲི། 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 ཨོ་དེ་ཡང་བསྐྱར་ཡིན་ད་ང་རང་ནས། ཆི། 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 ཨོ་ཤི། ཤི། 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 ཨོ་དེ། ཀྲི། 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 ཁྲི། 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 ཁྲི་ཀློག་ད། ཁྲི། ཁྲི། ཨོ་ཡ། 很好，读得很好。དཔེ་བ་ལོག་སོང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ན་དེ་རྗེས་ལ་སུ་རེད། ང་རྗེས་ལ། ཨོ་ཡ། ང་རང་ནས་མཉམ་དུ་ཡིན་ད། ཨོ་བསྟན་འཛིན་སྒྲོལ་མ། ང་རང་ནས་མཉམ་དུ་ཡིན། ཆི། ཆི། ཤི། ཤི། ཀྲི། ཀྲི། ཁྲི། ཁྲི། ཨོ་དཔེ་བ་ལོག་སོང་། དེ་ཆི། ཆི། ཤི། ཤི། ཀྲི། ཀྲི། ཁྲི། ཁྲི། ཨོ་དཔེ་བ་ལོག་སོང་། ཐུགས་རྗེ་གནང་། ཐུགས་རྗེ་གནང་། དཔེ་བ་ལོག་སོང་། ན་ཚང་མ་ལོག་སོང་ཨེ། ལ་མི་འདུག་ཨ། ཨོ་ཡ། ན་ང་ཚོ་མི་རེ་ནས་རེ་ནས་དང་དེ་ཚང་མ་གྱི་ཀློག་ཡ་ཡིན་ད། དེ་བར་དུ། དེ་བར་དུ་ཚང་མ་ཀློག་ཡ་ཡིན་ད། ང་ཚོ་དང་པོ་སུ་ཡིན། སུ་ཀློག་ཡ་ཡིན། ཡ་བསྟན་འཛིན་དགྲ་འདུལ་ཡིན་ད། དང་པོ་ནས་ཀློག་ཡ་ཡིན་ད། དང་པོ་ནས་དེ་བར་དུ། ཅི་ཤི་ཀྲི་ཁྲི་བར་དུ་ཚང་མ་ཀློག་ཡ་ཡིན་ད། ལགས་སོ། དེ་ག་འདྲས་ཀློག་རེད། 项目。 ག་ཚོད་ཡོད་རེད། 23། 23་ཡོད་རེད། དེ་ག་འདྲས་ཀློག་རེད། པོ། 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 དེ། ཕོ། དེ། མོ། དེ། ཧྥོ། དེ། ཏི། དེ། ཐི། དེ། ནི། དེ། ལི། དེ། ཀི། དེ། ཁི། དེ། ཧི། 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 དེ། ཤི། དེ། ཆི། དེ། ཤི། དེ། ཙི། དེ། ཆི། ཆི། ཀློག་དང་། ཆི། ཁུག་ཏོ། ཁུག་ཏོ། ཆི། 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 ཆི་མ་རེད། ཆི། ཁ་ལག་ཟ་བ་ལ་吃饭ལབ་ཀྱི་འདུག་ཨ། ཆི། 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 ཨོ་ཡ། ཐུགས་རྗེ་གནང་། དཔེ་བ་ལོག་སོང་། ཐུགས་རྗེ། 读得很好。བསྟན་འཛིན་བེ་སྒྲོན། བསྟན་འཛིན་བེ་སྒྲོན་ཡིན་ད། བསྟན་འཛིན་བེ་སྒྲོན། 打开声音། སྐད་སྤར་ད། བསྟན་འཛིན་བེ་སྒྲོན། ཡ། བསྟན་འཛིན་བེ་སྒྲོན་ལགས། ང་རང་ནས་མཉམ་དུ་ཀློག་ཡ་ཡིན་ད། བསྟན་འཛིན་བེ་སྒྲོན། བསྟན་འཛིན་བེ་སྒྲོན་སྐད་སྤར་ད། བསྟན་འཛིན་བེ་སྒྲོན་ལགས། གོ་གི་ཡོད་ས་མ་རེད། གོ་གི་འདུག་ཨོ་ཡ། སྐད་སྤར་ད། ཨོ་ཡ། ང་རང་ནས་མཉམ་དུ་ཀློག་ཡ་ཡིན། དེ་ག་འདྲས་ཀློག་རེད། 声母。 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 ཨོ། 声母ལབ་ན་དོན་དག་ག་རེ་རེད། གསལ་བྱེད། ཨོ། གསལ་བྱེད་དེ་ག་ཚོད་ཡོད་རེད། 24། 24མ་རེད་ད། 23ཡོད་རེད། 23། ཨོ། དེ་ག་འདྲས་ཀློག་རེད། པོ། དེ། ཕོ། དེ། མོ། དེ། ཕོ། དེ། ཏོ། དེ། ཏོ། ཐོ། ཐོ། དེ། ནོ། དེ། ལོ། དེ། ཀོ། དེ། ཁོ། དེ། ཤོ། ཤོ་མ་རེད། ཧོ། ཧོ། ཨོ། ང་ཚོ་ཆུ་འཐུང་དུས 喝水ནས་ཧོ། ཧོ། དེ། ཅི། དེ། ཤི། དེ། ཤི། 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 དེ། ཏི། དེ། ཀི། ཆི། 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 ཨོ། དཔེ་བ་ལོག་སོང་། ཐུགས་རྗེ་གནང་། 谢谢，读得很好。那下一个。བསྟན་འཛིན་ལེགས་སྒྲོན། བསྟན་འཛིན་ལེགས་སྒྲོན་ལགས་སྐད་སྤར་ད། ལགས། བསྟན་འཛིན་ལེགས་སྒྲོན། ཨོ། ང་རང་ནས་མཉམ་དུ་ཀློག་ཡ་ཡིན། དེ་ག་འདྲས་ཀློག་རེད། 声母。 声母ག་ཚོད་ཡོད་རེད། 23། ཨོ། 23། 声母ལབ་ན་དོན་དག་ག་རེ་རེད། 谢谢。 གསལ་བྱེད་ལབ་དགོས། ཨོ། དེ། དེ་ག་འདྲས་ཀློག་རེད། པོ། དེ། ཕོ། དེ། མོ། མོ། དེ། ཕོ། དེ། ཏོ། དེ། ཐི། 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 དེ། ནི། དེ། ལི། དེ། གི། གི། དེ། ཁི། དེ། ཧི། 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 དེ། ཅི། ཅི། དེ། ཤི། དེ། ཆི། ཤི། དེ། ཆི། ཤི། ཤི། ཅི། དེ། ཨོ། དེ། ཅི། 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 དེ། ཆི། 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 ཨོ། དཔེ་བ་ལོག་སོང་། ཐུགས་རྗེ་གནང་། 谢谢，读得很好。下一个，下一个是谁？ བསྟན་འཛིན་ཀྲེམ་ཀྲེམ། བསྟན་འཛིན་ཀྲེམ་ཀྲེམ་ཡིན་ད། ང་རང་ནས་མཉམ་དུ་ཀློག་ཡ་ཡིན། 打开声音。 ང་ཀློག་ཚར། ཁྱེད་རང་ཀློག་ཚར་ཡིན་པས། ཀློག་ཚར། ཀློག་ཚར་ཡིན། རེད་པས། ན་བསྟན་འཛིན་ནོར་དོན་ཡིན་ད། ཚང་མ་ཀློག་ཡ་ཡིན་ད་དེ། ག་འདྲས་ཀློག་རེད། སྲང་མོ། ཨོ་ག་ཚོད་ཡོད་རེད། 23། ཨོ་23། ག་འདྲས་ཀློག་རེད་དང་པོ་དེ། པ། དེ། ཕ། ཕོ། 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 དེ་ཡུན་རིང་པོ་དེ་འདྲ་མ་ཀློག་ཨ། ཕོ། ཕོ། ཨོ། མོ། མོ། ཕོ། ཕོ། ཨོ་དེ། ཏ། ཏ། དེ། ཐ། ཨོ་དེ། ན། ན། དེ། ལ། ལ། དེ། ག། ག། དེ། ཁ། ཨོ་དེ། ཧ། ཨོ་དེ། ཅི། དེ། ཆི། ཆི། ཨོ་དེ། ཤི། ཨོ་དེ། ཀྲི། ཀྲི། ཨོ་དེ། ཁྲི། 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 ཨོ་ཡ། དཔེ་བ་ཀློག་སོང་། ཐུགས་རྗེ་གནང་། 读得很好。下一个。 དཔེ་བ་ཀློག་སོང་། བསྟན་འཛིན་དཔལ་སྒྲོན། བསྟན་འཛིན་དཔལ་སྒྲོན། 打开声音。 ལ། ང་རང་ནི་གཅིག་ཀློག་ཡ་ཡིན་ད། གཅིག་ག་འདྲས་ཀློག་རེད། སྲང་མོ། ག་ཚོད་ཡོད་རེད། 23། ཨོ་23ཡོད་རེད། སྲང་མོ་ལབ་ན་དོན་དག་ག་རེ་རེད། གསལ་བྱེད། ཨོ་གསལ་བྱེད། ག་འདྲས་ཀློག་རེད་དང་པོ་དེ། བོ། དེ། ཕོ། དེ། མོ། དེ། ཕོ། དེ། དི། དེ། ཏི། ཐི། ཐི། དེ། ནི། ནི། དེ། ལི། ལི། དེ། ཀི། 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 དེ། ཁི། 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 དེ། ཧི། ཧི། དེ། ཅི། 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 དེ། ཆི། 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 དེ། ཤི། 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 དེ། ཁྲི། ཀྲི། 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 དེ། ཁྲི། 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 ཨོ་དཔེ་བ་ཀློག་སོང་། ཐུགས་རྗེ་གནང་། 读得很好。དཔེ་བ་ཀློག་སོང་། ཐུབ་བསྟན་བདེ་སྒྲོན། ཐུབ་བསྟན་བདེ་སྒྲོན་ལགས། 打开声音。སྐད་པར་ད། ཨོ་ཡ། ང་རང་ནི་མཉམ་དུ་ཀློག་ཡ་ཡིན། དེ་ག་འདྲས་ཀློག་རེད། སྲང་མོ། ཨོ་ག་ཚོད་ཡོད་རེད། 23། 23། དེ་ག་འདྲས་ཀློག་རེད། པོ། པོ། དེ། ཕོ། ཕོ། དེ། མོ། མོ། དེ། ཕོ། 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 དེ། ཕོ། དེ། ཏི། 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 ཐི། ཐི། དེ། ནི། དེ། ལི། ལི། དེ། གི། གི། ཁི། ཁི་མ་རེད་དེ། ཨོ་དེ། ཁི། ཨོ་དེ། ཧི། དེ། ཅི། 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 ཨོ་དེ། དེ་ག་རེ་རེད། ཆི། ཆི། ཨོ་དེ། ཤི། ཨོ་དེ། ཏི། ཀྲི། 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 ཨོ་ཏེ། ཙི། ཁྲི། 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 ཨོ་ཁྲི། ཆེ་མ་རེད་ད། ཁྲི། ཁྲི། ཨོ། དཔེ་བ་ལོག་སོང་། ཐུགས་ཆེ་གནང་། 谢谢，读得很好。 ཨོ་ཡ། དེ་རྗེས་ལ་སུ་རེད། བསྟན་འཛིན་སྒྲོལ་དཀར། བསྟན་འཛིན་སྒྲོལ་དཀར། ཨོ་རྒྱལ་བར་ད། ཨོ་ཡ། དེ་ག་འདྲས་ཀློག་རེད། 生毛。 ཨོ་ག་ཚོད་ཡོད་རེད། 23། ཨོ་23ཡོད་རེད། 声母ལབ་ན་དོན་དག་ག་རེ་རེད། གསལ་བྱེད། གསལ་བྱེད། ཨོ་དེ་ག་འདྲས་ཀློག་རེད། པོ། པོ། ཕོ། ཕོ། དེ། མོ། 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 དེ། ཕོ། ཕོ། དེ། ཏ། ཏ། དེ། ཐ། ཐ། དེ། ན། ན། དེ། ལ། ལ། དེ། ཀ། ཀ། དེ། ཁ། ཁ། དེ། ཧྲི། ཧ། ཤ། ཧ། ཧ། དེ། ཅི། ཅི། དེ། ཤི། ཆི། ཆི། དེ། ཤི། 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 དེ། ཤི། ཀྲི། ཀྲི། དེ། ཁྲི། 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 དཔེ་བ་ལོག་སོང་། ཐུགས་ཆེ་གནང་། 你读得很好，谢谢，ཐུགས་ཆེ་གནང་། ན་བསྟན་འཛིན་རིན་བཟང་ཡིན་ད། བསྟན་འཛིན་རིན་བཟང་སྐད་པར་ད། ཨོ་ཡ། ང་རང་ནས་མཉམ་དུ་ཀློག་ཡིན། དེ་ག་འདྲས་ཀློག་རེད། 声母。 ཨོ་声母ག་ཚོད་ཡོད་རེད། 23། 23། ཨོ་声母ལ་དོན་དག་ག་རེ་རེད། གསལ་བྱེད། གསལ་བྱེད། ཨོ་དེ་ག་འདྲས་ཀློག་རེད། པུ། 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 དེ། ཕུ། ཕུ། དེ། མུ། མུ། དེ། ཧྥུ། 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 དེ། ཏུ། ཏུ། དེ། ཐུ། ཐུ། དེ། ནུ། ནུ། དེ། ལུ། དེ། ཀུ། ཀུ། དེ། ཁུ། དེ། ཧུ། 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 དེ། ཅི། དེ། ཆི། དེ། ཤི། ཤི། དེ། ཀྲི། ཀྲི། དེ། ཁྲི། ཁྲི། ཨོ་དཔེ་བ་ལོག་སོང་། ཐུགས་ཆེ་གནང་། 读得很好，谢谢。དཔེ་བ་ལོག་སོང་། ཚང་མ་ལོག་སོང་ཨེ། ཚང་མ་ལོག་སོང་ཨ། ལོག་སོང་། ཨོ་ཡ། ཚར་སོང་། ཨོ། ཁྱེད་རང་ཚོ། ན། རྗེས་ལ་ང་ཚོ་ས། རྗེས་ལ་ང་ཚོ་ཁྱེད་རང་ཚོ་ཡག་པོ་སེམས་རོགས་གནང་ལོ། དེ་ཨ་ནི་ཕི་ཡིན་དེ་ཡག་པོ་སེམས་རོགས་གནང་ལོ། ཧ་གོ་སོང་ཨེ། ང་ཚོ། དེ་ང་ཚོ་གུ་རུབ་ནང་ལོགས་ལ་མི་རེ་རེ་ནས་རེ་རེ་ནས་རེ་ཀོཌ་བྱས་ནས་ང་ལ་བཏང་ཞུ་ལོ། ལགས་སོ། ཀློག་ས་ས་ཀློག་ཀློག་ནས་དེ་ཚོགས་པ་ནང་ལ་བཏང་ཞུ་ལོ། རེ་ཀོཌ། རེ་ཀོཌ་བྱས་ནས་བཏང་ཞུ། གོ་སོང་ཨ། ལགས་སོ། ཨོ་ཡ། ན་ཚང་མ་ལ། ན་ཐུགས་རྗེ་ཆེ་གནང་ལབ་ན་ག་རེ་ལབ་དགོས་རེད། ལུག་གཅིག་གཅིག་ལབ་ཡ་ཡིན་ད། 谢谢ལབ། 谢谢། 谢谢。 བསྟན་འཛིན་རིན་བཟང་། 谢谢。 谢谢。 ཨོ་བསྟན་འཛིན་སྒྲོལ་དཀར། 谢谢。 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 ཨོ། 老师，谢谢。 ཨོ་老师，谢谢。 ཨོ་དེ་བསྟན་འཛིན་རིན་སྒྲོན། 谢谢。谢谢། ཐུགས་རྗེ་ཆེ་ལབ་ན་ག་རེ་ལབ་པ་རེད། གཅན་ཚའི་ནོར་དོན། 谢谢། 谢谢。 གཅན་ཚའི་འཇམ་སྒྲོན། 谢谢། 谢谢。 གཅན་ཚའི་ལབ་སྒྲོན། 谢谢། 谢谢。 གཅན་ཚའི་འོད་སྒྲོན། བཀྲ་ཤིས་བདེ་ལེགས་ལབ་ན་ག་རེ་ལབ་པ་རེད། ཐུགས་རྗེ་གནང་། ཨོ། 谢谢། 谢谢་ལབ་ད། 谢谢。 ཨོ་ཡ། བསྟན་འཛིན་སྒྲོལ་མ། 谢谢。 谢谢老师。 哦，很好，很好。ཐུགས་རྗེ་གནང་། ཚང་མ་ལ་ཐུགས་རྗེ་གནང་། ད་ཏེས་གོ་ང་དེ་ཐོ་ཅིག་རྒྱག་གོ་འདུག་ཏེས་གོ། ཏེས་གོ་ཏེས་གོ་ཏེས་གོ། ཚང་མ་ཏེས་གོ། ཐོ་ཅིག་རྒྱག་གོ། རྒན་ལགས། ལགས་གསུངས་དང་། ག་ལ་རེད། དེ་ཚོ་ཡི་གེ་བྲིས་ནས་བསྐུར་རེད། ཀློག་ནས་བསྐུར་རེད། ཀློག་ནས་བསྐུར་ད། ཡི་གེ་བྲིས་ཡ་དེ་ཕལ་ཆེར་དེ་དབྱིན་ཇི་འདྲ་བོ་འདྲ་བོ་རེད་དོ། བཟོ་བོ་དེ་སྒྲ་གདངས་ང་ཚོ་ཡོད། ལ། བརྙན་ཐུང་བསྐུར་རེད། ག་རེ་ཟ། ཡག་པོ་གོ་མ་སོང་། བརྙན་ཐུང་། ལ། བརྙན་ཐུང་བསྐུར་དགོས་རེད་ལ། ཨོ་རེད། ང་ཚོ་ཚོགས་པ་ནང་ལོགས་ལ་ནི་བརྙན་ཐུང་བསྐུར་བཞག་ན་འགྲིག་གི་རེད། སོ་སོ་ཀློག་བཞག་ན་བསྐུར་བཞག་ན་འགྲིག་གི་རེད། ལགས་སོ། ཏེས་གོ་ཨ། ངས་དེ་ཐོ་ཅིག་རྒྱག་གོ་ཨ། ཏེས་གོ་ཨ། ཏེས་གོ་ཏེས་གོ། ཨོ། བསྟན་འཛིན། ཏེས་གོ་ཨ། དང་པོ་དེ་ཕུན་ཚོགས་དབང་མོ་སླེབས་སོང་ཨེ། སླེབས་སོང་ན་སླེབས་སོང་ལགས་སོ། ཨོ་ལགས་སོ། འབྱོར་སོང་ཆེ། ཨོ་བསྟན་འཛིན་དཔལ་སྒྲོན་སླེབས་སོང་ཨེ། ཨོ་ང་སླེབས་ཡོད། ཨོ་ལགས་སོ། བསྟན་འཛིན་རིན་བཟང་། སླེབས་ཡོད། ཨོ་ཡ། བསྟན་འཛིན་ནོར་བདུན། བསྟན་འཛིན་ནོར་བདུན་སླེབས་ཡོད་པས། ཡོད་རེད། རྒན་ལགས། ཨོ། ཨོ་ཡ། ཨོ་གསུངས་དང་། རྒན་ལགས་ཡིས་ནོར་འདོད་ནོར་རྒྱུ་རྒྱག་ང་བསྟན་འཛིན་རིན་བཟང་རེད། བསྟན་འཛིན་རྟ་མགྲིན་ནི་བལ་གཅིག་རེད། ང་ལ་ད་ནི་ལབ་མ་སོང་། ཏེས་གོ་ཨ། བསྟན་འཛིན་ནོར་བདུན་སླེབས་སོང་ཨེ། སླེབས་ཡོད་རེད། ཨོ་ཡ།